ཡ་ཤ་རུས་གདུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སླར་ཡང་བྱོན་པ་ལེགས་ཞུ་ཡ་ཡིན། ད་ད་རིང་རེས་གཟའ་ཉི་མ་གནམ་གཤིས་དཔེ་ཡག་པོ་འདུག་ཨ་ནི་རྣམ་པ་ཚོ་ད་ད་རིང་ངེད་ཀྱི་ཨ་ནི་ཁ་སང་ང་ཚོའི་ད་ཊོ་རོན་ཊོ་ནས་ནིའུ་ཡོག་ལ་ཡ་ཨ་ནི་ང་ཚོ་བཱས་གསུམ་དུ་སྐད་འབོད་ལ་འགྲོ་བ་རེད། ངེད་ཀྱི་མྱོང་ཚོར་ཅིག་གི་ད་དབྱེ་ཞིབ་ཏོག་ཙམ་ཅིག་བྱེད་ན་བསམ་སོང་ར། དང་པོ་འདི་ལ་ང་ཚོའི་གི་ད་ད་རིང་འདི་ལ་ཡ་གོ་སྒྲིག་འདི་ཧང་སང་ཡས་ཡག་པོ་བྱས་ཤག་ད་འདི་ཚོགས་པ་ཁག་དང་ང་ཚོ་དམིགས་བསལ་གྱི་ཨ་ནི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་གཙོ་ནས་གཙོས་པའི་རྒྱུན་ལས་དང་བླངས་ཞབས་ཞུ་བ་ཚང་མ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་ཡིན། ད་ག་ནང་ལྟར་གྱི་ནིའུ་ཡོག་ནང་ལ་ས་གནས་ཀྱི་ནང་ལ་ཡིན་ན་རེད། སྤྱི་པའི་ད་དང་བླངས་ཞབས་ཞུ་བ་ཚོགས་པ་ཁག་སྐྱིད་སྡུག་ཁག་ད་ག་ནང་ལྟར་ང་རང་ཚོ་གི་བོད་མི་སྤྱི་ཁང་ད་ལྟ་ཡ་གི་ནིའུ་ཡོག་ནས་ཧང་སང་ཡས་ཀྱི་གྲ་སྒྲིག་བྱས་ཤག་དཀའ་ལས་ཞེ་པོ་བརྒྱབ་ཤག་ང་ཚོ་དེ་འགྲོ་བ་དང་ཟ་ཆོག་ཆོག་འཐུང་ཆོག་ཆོག་དེ་འདྲའི་གི་གོ་སྒྲིག་གནང་ཤག་ར། ད་ནིའུ་ཡོག་ལ་སླེབས་ནས་ཨ་ནི་དམིགས་བསལ་གྱི་ད་ཅིག་གི་ད་ལྟ་ཕ་གི་ལ་ཡ་ཐུགས་རྗེ་ཆེ་ཞུ་ཡས་ནི་ཞུ་ས་མི་འདུག་མི་འབོར་མང་དྲགས་ནས་མི་ཚོགས་དཔེ་ཆེན་པོ་བྱས། ཨ་ནི་དམིགས་བསལ་གྱི་ཚོགས་གཙོ་དེ་ཚོ་ནི་མཇལ་མི་འདུག་ཕ་གི་རོ། ཚང་མ་བི་ཟི་ཡིན་འདུག་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡིན་རོ། ད་རིང་འདི་དམིགས་བསལ་གྱི་རོ། ད་ད་རིང་ཕ་གི་ལ་ང་རང་ཚོ་གི་ཨ་ནི་གོམ་བགྲོད་འདི་དང་ཨ་ནི་ང་ཚོ་མི་མང་གི་ཡ་འབྲེལ་ནས་ཡ་ཚོར་བ་ཅིག་གི་ཐོག་ལ་རོབ་ཅིག་ཞུས་ན་བསམ་སོང་། ད་ང་ཚོ་མི་མང་དེ་ཚོ་ཧང་སང་ཡས་ཀྱི་ད་སེམས་ཀྱི་ནང་ལ་ད་ད་ལྟ་བར་དུ་སྔ་ཕྱི་བར་ལ་ཡ་ཨ་ནི་རྒྱ་ནག་གུང་ཁྲན་དམར་ཤོག་གུང་ཁྲན་གྱིས་ཨ་ནི་ང་ཚོ་ལ་ཡ་ད་ག་རེ་བྱས་དང་བྱས་ཡོད་མེད་ལ་ཡ་དེ་ད་འདོད་བྱེད་མེད་འདྲ་བྱེད་བཞིན་པ་དེ་འདྲས་ད་ཧ་ལམ་སོང་ན་ང་ཚོ་རིག་གཞུང་སྐད་ཡིག་ཚང་མ་བསུབ་པའི་དེ་འདྲས་ཀྱི་ད་མཐའ་མ་དེ་འདྲས་ཅིག་སྒང་སླེབས་ཡོད་དུས་སྒང་ལ་མི་མང་ད་དབྱིན་ཇི་སྐད་དུ་སྨྲ་ན་frustration, anger ད་དེ་འདྲས་ཀྱི་ང་ཚོ་འུ་ཐུག་ཨ་ཆེ་འུ་ཐུག་ཨ་ནི་ཅིག་ད་བྱེད་ཐབས་བྲལ་གྱི་གནས་སྟངས་དེ་འདྲས་ཅིག་སྒང་ལ་སླེབས་ཡོད་དུས་སྒང་ལ་མི་མང་དེ་ཚོ་སེམས་ཤུགས་ཧང་སང་ཡས་ཆེན་པོ་ཅིག་ཆགས་བསྡད་ཤག་ར། ད་ད་རིང་འདི་ལ་ཡ་ད་ང་ཚོ་བརྡ་ལན་ག་འདྲ་འདྲ་བོ་ཅིག་འགྲོ་གི་འདུག་འཛམ་བུ་གླིང་རྒྱལ་སྤྱི་གི་ནང་དུ་དམིགས་བསལ་གཞོན་སྐྱེས་དེ་ཚོ་ཧང་སང་ཡས་རེད་ཤག་ད་སེམས་ཤུགས། ད་ངས་འདི་ཞུ་གི་ཡོད་མ་རེད། སྔོན་མ་ང་རང་ཚོ་མི་རབས་རྒན་པ་འདི་ཚོ་གི་ཨ་ནི་གནང་སྟངས་དང་འདི་ཚོ་གི་ཐོག་ལ་ཡ་ད་དཔེ་མ་སྲིད་ཀྱི་ལ་རྒྱ་སེམས་ཤུགས་ཧང་སང་ཡས་ཀྱི་ཆེན་པོ་རེད་དེ། ཡིན་ནའི་ང་ཚོ་གི་ད་དུས་ཚོད་ཀྱི་འགྱུར་བ་སྒང་ལ་ཤུགས་ཆེན་པོ་འགྲོ་དུས་སྒང་འཛམ་གླིང་འདི་གི་ནང་ལ་ཨ་ནི་ཆབ་སྲིད་ཀྱི་གནས་བབ་ཡིན་ན་རེད། གང་ཅི་གི་ཐོག་ལ་ཡིན་ན་རོ་ཉི་མ་བདུན་ཕྲག་ཟླ་བ་ནས་ཡ་འགྱུར་བ་ཐེབས་འགྲོ་གི་ཡོད་རེད་ད། ད་ང་ཚོས་ཅིག་ཆབ་སྲིད་ཀྱི་ཐོག་ནས་ཡ་འགྱུར་བ་ག་རེ་ཐེབས་པ། དང་པོ་འགྱུར་བ་ཐེབས་ཡས་དེ་ང་རང་ཚོ་དང་པོ་ཉིད་ལ་རྒྱ་ནག་གི་ཨ་ནི་དམར་ཤོག་གི་ཇུས་སྲིད་ཇུས་ལག་བསྟར་ཨ་ནི་རྒྱལ་རབས་འདིའི་ཐོག་ལ་མཁྱེན་ཡས་འདི་དང་ཤོས་འདི་གལ་ཆེ་ཤོས་རེད། ད་ང་ཚོ་བོད་པ་གི་དངོས་གནས་ཁོ་ར་བསམ་བློ་ཡག་པོ་བཏང་བ་ཡིན་ན་ང་ཚོ་མི་རབས་རྒན་པ་ཕ་མ་དེ་ཚོ་གི་སེམས་ཤུགས་ལ་རྒྱ་དཔེ་ཆེན་པོ་རེད་དེ། ད་ལྟ་བར་དུ་སེམས་ཤུགས་གནང་ཡོད་རེད། དཀའ་ལས་རྒྱག་ཡོད་རེད། འཐབ་རྩོད་ཀྱི་ཐོག་ལ། ཡིན་ནའི་གྲུབ་འབྲས་ཟེར་ཡས་དེ་ང་ཚོ་ཐོན་མ་ཐུབ་པའི་རྒྱུ་རྐྱེན་དེ་ཚོ་གནད་འགག་མང་པོ་ཅིག་ལ་ཐུག་བསྡད་ཡོད་རེད། ད་ལྟ་ཡང་ཐུག་བསྡད་ཡོད་རེད། ང་ཚོ་གནད་འགག་འདི་རེད་བ། གཅིག་འདི་རེད། གཉིས་པ་འདི་འདི་སྐབས་ལ་ཐུག་མ་བསྡད་དེ་ང་ཚོ་དྲ་རྒྱ་ད་ལྟ་འདྲ་བོ་མྱུར་པོ་འདི་འདྲ་ཡོད་མ་རེད། འཛམ་བུ་གླིང་ན་ཡ་ཁྱབ་བསྒྲགས་བྱས་བྱུང་། འདི་ནང་ནས་ད་རིང་འདི་ལ་དམིགས་བསལ་གྱི་ཨ་ནི་SFT གཞོན་སྐྱེས་འདི་ཚོ་རེད་ཡིན་ན་རེད། ཨིན་སི་ཊ་གྷ་རམ་དང་དམིགས་བསལ་གྱི་ཊུའི་ཊར་ཨེག་སི་ལབ་ཡོད་རེད་བ། དེ་ཚོའི་བརྒྱུད་ནས་ཧང་སང་ཡས་ཀྱི་ཤུགས་ཆེན་པོ་དྲ་རྒྱ་སྤེལ་ཏེ་འཛམ་བུ་གླིང་གི་ནང་ལ་ཧང་སང་ཡས་ཀྱི་ཤུགས་ཆེན་པོ་གོ་རྟོགས་སྤེལ་ཐུབ་ཡོད། ད་རིང་འདི་ལ་གྲུབ་འབྲས་ཧང་སང་ཡས་ཀྱི་ཆེན་པོ་ཞིག་ཐེབས་ཡོད་རེད། ཐོན་ཡོད་རེད། རྣམ་པ་ཚོ་ད་འདི་མཁྱེན་མཁྱེན་རེད་བ། ད་རིང་འདི་ལ་ཡང་ང་ཚོ་གི་དངོས་གནས་སོ་ཤལ་མི་ཌི་ཡ་གི་ཨལ་གོ་རི་ཐམ་གྱི་ནང་འཛམ་བུ་གླིང་གི་ནང་ལ་ཧང་སང་ཡ་ཤུགས་ཆེན་པོ་ཅིག་གཞན་དང་མ་འདྲ་བ་སྔར་དང་མ་འདྲ་བ་ཅིག་ང་ཚོའི་གི་ཨ་ནི་ལས་འགུལ་འདི་གི་ཐོག་ལ་སེམས་འགུལ་ཤུགས་ཆེན་པོ་ཅིག་ཐེབས་ཡོད་རེད། ད་ང་ཚོ་མི་རབས་རྒན་པ་དང་གཞོན་པའི་བར་དུ་ལ་ཡ་ཨ་ནི་ཟམ་པ། ང་ཚོ་ཆབ་སྲིད་ཀྱི་ད་ཆབ་སྲིད་ཀྱི་ཐོག་ལ་ཨ་ནི་གོ་རྟོགས་ཀྱི་ཐོག་ལ་ཁྱད་པར་ཡོད་རེད། བསམ་བློ་བཏང་སྟངས་ཀྱི་སྒང་ལ་ཁྱད་པར་ཡོད་རེད། ད་འདི་ལ་ཡ་བྷི་ལེན་ཌི་ལབ་ཀྱི་རེད་བ། འདི་ང་ཚོ་ཟུང་འབྲེལ་ག་འདྲས་བྱེད་དགོས་རེད། དང་པོ་དེ་རེད་བ། གཅིག་དེ་རེད། གཉིས་པ་དེ་ད་ང་ཚོ་ད་ལྟ་བར་དུ་རང་བཙན་ནས་རྩོད་ཡོད་རེད། དབུ་མ་ནས་རྩོད་ཡོད་རེད། ད་ལྟ་བར་དུ་འགྲོ་དེར་ད་རབ་དང་རིམ་པ་དཀའ་ལས་བརྒྱབ་འགྲོ་དེ་ཡིན་ནའི་ང་ཚོ་ལ་གྲུབ་འབྲས་ཟེར་ཡ་དེ་སྣ་གཅིག་གིས་ད་ཐོན་ཡོད་རེད་ཟེར་ན། ད་ཧ་ལམ་མ་སོང་ན་ཚིག་ཐག་མཐོ་པོ་བཙུགས་ནས་ཞུས་ཆོག་གི་རེད། ཕལ་ཆེར་ཕལ་ཆེར་ང་རང་ཚོ་ལ་ག་ལ་ག་ཙམ་ཅིག་བཤད་ཆོག་གི་རེད། རེད་བ། ཐོན་ཐུབ་ཀྱི་ཡོད་མ་རེད། རྒྱུ་རྐྱེན་ག་འདྲས་ཅིག་ལ་ཐུག་དགོས་རེད། ང་ཚོ་ད་འདི་ཚོ་ཞིབ་འཇུག་བྱེད་ཡས་ཀྱི་གནས་སྟངས་ཅིག་ཆགས་འདུག་རེད་བ། ད་ང་ཚོ་ལམ་ཁ་ཆེན་པོ་ཞེ་པོ་ཅིག་འགག་བསྡད་ཡོད་རེད་བ། ག་རེ་འགག་བསྡད་ཡོད་རེད། ང་ཚོའི་གི་མི་རིགས། སྐད་ཡིག་སྲོག་རྩ་ཚང་མ་ད་མགྲིན་པ་དང་མ་སོང་ན་བཙིར་ནས་ད་ག་དུས་ཤི་མ་ཤི་ཟེར་ཡ་དེ་གི་གནས་སྟངས་ཅིག་ཤི་དང་གསོན་སྒང་ལ་ཆགས་བསྡད་ཡོད་རེད། ད་ལྟ་དེ་གནས་སྟངས་འདི་ལ། ད་འདི་འདི་འདྲའི་ཅིག་གི་གནས་སྟངས་འདི་ལ་ཡ་ཨ་ནི་ང་ཚོ་ག་རེ་བྱེད་དགོས་རེད་ད། ད་ལྟ་ང་རང་ཚོ་གི་ད་ཉེ་ཆར་དཔའ་བོ་བློ་དགའ་རང་བཙན་གྱིས་ཨ་ནི་འདི་འདྲའི་སྐུ་ལུས་མེར་སྲེག་ཕུལ་བའི་རྗེས་ལ་ང་ཚོ་མི་མང་དེ་ཚོ་གི་ནུས་པ་མཉམ་སྤུངས་འདི་ཧང་སང་ཡ་གི་ཆེན་པོ་འདི་ག་རེ་བྱས་ནས་ཆགས་རེད། རེད་བ། ད་འདི་ལ་རྣམ་པ་ཚོ་དབྱེ་ཞིབ་ཅིག་བྱས་པ་ཡིན་ན། ད་སྔོན་མ་ནས་ངེད་ཀྱིས་ལོ་གསུམ་བཞི་སྔོན་ག་རེ་ལབ་དགོས་རེད། འཆམ་མཐུན་དཔེ་གལ་ཆེན་པོ་རེད། ང་ཚོ་ཚང་མ་མདོ་དབུས་ཁམས་གསུམ་གྱི་མི་གཅིག་ཡོད་རེད། ནང་མི་གཅིག་གི་ནང་ལ་འདུག་ག་ལ། དེ་གས་ཀྱི་ཚོར་ཐུབ་ཀྱི་ཡོད་མ་རེད། ང་ཚོ་གི་ད་མང་པོ་གཅིག་གི་ཡ་ད་ང་རང་ཚོ་གི་ལྟ་བ་ལངས་ཕྱོགས་ཀྱི་ཐོག་ལ་ཡ་རྩོད་པ་དེ་གཅིག་བྱས། ད་གཅིག་ཆ་ང་ཆུང་ངུའི་འགྲིག་མ་འགྲིག་ལ་ཡ་ང་རང་ཚོ་ནང་ཁུལ་ལ་ཡ་ད། བར་དུ་ལ་ཡ་བཟའ་ཚང་ཁ་བྲལ་མཁན་ག་ཚད་བྱུང་བ་རེད། སོ་སོ་གི་སྤུན་ཀྱག་གྲོགས་པོ་གྲོགས་མོ་ནང་ལོགས་ལ་ཡ་ཁ་མ་གྲག་མཁན་དང་དེ་འདྲའི་ཁ་གྱེས་ནས་གནས་སྟངས་ཀྱི་དེ་འདྲའི་མང་པོ་ཆགས་ཡོད་རེད་བ། ད་འདི་ག་རེ་རེད་འདུག་ད་རིང་འདི་ལ་ཡ་ང་ཚོའི་གི་ཚོར་བ་ཆེན་པོ་ཅིག་ཨ་ནི་སྐུ་ལུས་མེར་སྲེག་ཕུལ་ནས་རེད་བ། ཁོང་གི་སྐར་མ་6་གི་ནང་ལ་ཨ་ནི་ཁ་ཆེམས་འདི་གི་ནང་ལ་མི་མང་པོ་ཅིག་ལ་སེམས་འགུལ་ཆེན་པོ་ཞེ་པོ་ཅིག་ཐེབས་ཡོད་རེད། ཐེབས་དགོས་རྒྱུ་མཚན་དེ་ག་རེ་ལབ་ན་ང་ཚོ་ལ་ཡ་གཅིག་རག་ཡོད་རེད་ད། སེམས་ཀྱི་ནང་ལ་སློབ་སྦྱོང་གསར་པ་ཅིག་རག་ཡོད་རེད། ད་འདི་སྔོན་ལ་ངས་བཤད་ཡ་དེ་འཆམ་མཐུན་བྱེད་དགོས་ཟེར་ཡ་དེ་ཚོ་བཤད་ཀྱི་ཡོད་རེད། དེ་ཡིན་ན་ཚོར་བ་འདི་སླེབས་ཐུབ་ཀྱི་ཡོད་མ་རེད། ག་ཅི་ཡིན་ན་ང་རང་ཚོ་གི་མཐོང་རྒྱ་དང་འདི་མཐོང་གི་ཡོད་མ་རེད། ད་རིང་འདི་ལ་མཐོང་ཙང་གི་བྱས་ཙང་ང་ཚོ་རྒྱལ་རབས་སྦྱང་ཡ་དེ་གལ་ཆེན་པོ་རེད། ཤེས་ཡོན་ཟེར་ཡ་དེ་དཔེ་གལ་ཆེན་པོ་རེད། ཤེས་ཡོན་དེ་ཡོད་ན་ང་ཚོ་ཕར་ཕྱོགས་ཀྱི་ཚོར་བ་དེ་ལེན་ཐུབ་ཀྱི་རེད་ཟེར་བྱེད་རོགས། རྒྱལ་ཁབ་ཀྱི་ཨ་ནི་ཕར་ཕྱོགས་ཀྱི་རྒྱ་ནག་གི་གནས་སྟངས་ག་འདྲས་ཅིག་ཡོད་རེད། རྒྱ་ནག་ཟེར་ཡ་དེ་ལོ་རྒྱུས་ཀྱི་ཐོག་ནས་རེད་བ། ད་ལྟ་བར་དུ་ཨ་ནི་ཅིང་ཏང་མིང་ཌའི་ནེ་སི་ཊི་མང་པོ་ཅིག་གི་བརྒྱུད་ནས་འདུག་འགྲོ་ནས་རེད་བ། ད་ལྟ་བར་དུ་ག་འདྲས་ཅིག་གི་གནས་སྟངས་ཅིག་སྒང་ལ་རྒྱ་ནག་ཟེར་ཡ་དེ་ད་ལྟ་འཛམ་བུ་གླིང་ནང་ག་འདྲས་ཅིག་བསྡད་ཡོད་རེད། དེ་གི་སྔོན་ལ་ད་ད་ལྟ་འགྲོ་བཞིན་པ་འདི་ཚོ་ཡིན་པ་ཡིན་ན་རེད། ད་ཧོང་ཀོང་མ་ཀའོ་ཐའེ་ཝན་འདི་ཚོ་གི་གནས་སྟངས་ཀྱི་ཐོག་ལ་ད་ལྟ་རྒྱ་ནག་གི་འོག་ལ་འགྲོ་བཞིན་པའི་གི་གནས་སྟངས་འདི་གི་ཐོག་ལ་ད་ལྟ་བར་དུ་ཨ་ནི་རྒྱུན་མ་ཆད་པ་གི་གནས་སྟངས་ག་འདྲ་འདྲ་བོ་ཅིག་ཆབ་སྲིད་ཀྱི་གནས་སྟངས་ཅིག་ལ་འཕྲད་ཡོད་རེད། བསྡད་ཡོད་རེད་བ། དེ་ཚོ་ཚང་མ་ཤེས་ཡ་དེ་གལ་ཆེན་པོ་ཞིག་རེད། དང་པོ་དེ་ལ། དེ་ནས་ང་ཚོ་བསམ་བློ་ཞིག་བཏང་ནས་ང་རང་ཚོ་གི་ད་ད་ལྟ་འདི་ལ་ག་རེ་བྱེད་དགོས་འདུག་ད་གོམ་པ་གཉིས་པ་ག་རེ་རྒྱག་དགོས་འདུག་ད་འདི་ལྟ་ཡ་རེད། གོམ་པ་གཉིས་པ་དེ། འཐབ་རྩོད་ཟེར་ཡ་འདི། ག་རེ་མོ་ག་རེ་བྱེད་ཡ་ཡིན་ན་ང་ཚོ་འཐབ་རྩོད་ཟེར་ཡ་འདི་མ་བྱས་པ་ཡིན་ན། སུ་གང་གིས་ང་ཚོ་ལག་པ་ལ་ཡ་མིག་བཙུམ་ནས་བསྡད་བསྡད་པ་ཡིན་ན་སུ་གང་གིས་གསོལ་རས་གནང་མཁན་དེ་འདྲ་ཡོད་མ་རེད། འཛམ་བུ་གླིང་འདི་གི་ནང་ལ་there is no free ཡོད་མ་རེད། གང་ཡང་ཡོད་མ་རེད་ད། རེད་བ། སོ་སོ་གིས་མ་བྱས་ན་གང་ཡང་རག་ཡ་ཡོད་མ་རེད། ད་འདི་གསལ་པོ་ཞུ་རེད། འདི་བརྒྱ་ཆ་100་ནས་100་རེད། རེད་བ། ད་སོ་སོ་མ་བྱས་ལབ་ན་སོ་སོ་མ་བྱས་ལབ་ག་འདྲས་ཅིག་ལབ་ཡོད་རེད། རེད་བ། ད་ང་ཚོའི་གི་ད་ལྟའི་ལྟ་བ་ལངས་ཕྱོགས་ཆུང་ཙག་ལ་ཡ་མཐུན་མ་མཐུན་གྱི་ངང་ལ་དེ་བཞག་ཨ། ཕར་གནས་སྐབས་བཞག་བྱས། ནུས་པ་མཉམ་སྤུངས་བྱས་ནས་འཐབ་རྩོད་སྒང་ལ་ཐབས་ཤེས་ཐབས་ལམ་བྱས་ནས་ག་ས་ག་ནས་ལམ་ཁ་བཏོན་ནས་ལམ་ཁ་གསར་པ་བཏོན། ག་རེ་བྱེད་དགོས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་ང་ཚོ་འཛམ་བུ་གླིང་འདི་གི་ནང་ལ་ཡ་ཨ་ནི་ཅིག་མཐོང་དང་། ཅིག་བོད་དོན་གྱི་ཐོག་ལ་ཡ་བདེན་མཐའ་གསལ་ཡས་ལ་ཡ་ཉེ་རུ་འགྲོ་ཡས་ཐོག་ལ་ལམ་ཁ་འདི་ཨ་ནི་ཅིག་ཐོན་ཡས་ཀྱི་གནས་སྟངས་ཆགས་ཀྱི་རེད་བསམ་གྱི་འདུག་མ་གཏོགས་ཅིག་གཞན་པ་ད་འདི་འདྲའི་བསྡད་བསྡད་པ་ཡིན་ན་ང་ཚོ་གང་ཡང་ད་གང་ད་མེད་པ་ཅིག་བརྒྱ་ཆ་100་ནས་100་རེད། འཛམ་བུ་གླིང་ང་ཚོ་ལ་རོགས་པ་བྱེད་ཐུབ་ཀྱི་མེད་པ་འདི་གསལ་པོ་ཞེ་དྲག་གསལ་པོ་རེད་ད། ག་རེ་ཟེར་ན་ང་ཚོ་གི་གདོང་ཐུག་བྱེད་ས་འདི་ཁ་གཏད་འདི་སུ་པར་པ་ཝར་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། འཛམ་བུ་གླིང་གི་རེ་དགོས་ས་ཅིག་ཆགས་བསྡད་ཡོད་རེད། ལུང་པ་ཅིག་ལ་ཆགས་བསྡད་ཡོད་རེད། རེད་བ། ད་ང་ཚོ་དངོས་གནས་ཁོ་རང་སྣེ་ཁྲིད་མཁན་འདི་ཚོ་ཡིན་ན་ད། ང་རང་ཚོ་ངོས་ནས་བསམ་བློ་ག་རེ་བཏང་དགོས་འདུག་སྣེ་ཁྲིད་མཁན་འདི་ཚོ་ལ་སྐུལ་མ་ག་རེ་བྱེད་དགོས་འདུག་འདི་གལ་ཆེན་པོ་ཞིག་མཐོང་གི་ཡོད་ད། ལྟ་བ་ལངས་ཕྱོགས་ཏིས་ཅིག་མཐུན་མ་མཐུན་འདི་ལ་བཞག་ཞོག་ད། རེད་བ། འདི་ལ་གལ་ཆེན་པོ་མ་རེད། ང་ཚོ་གལ་ཆེ་ཡ་འདི་ང་རང་ཚོ་གི་འཐབ་རྩོད་འདི་རེད། ད་ལྟའི་གི་འདི་ལ་གནས་སྟངས་འདི་ལ་ཡ་འཛམ་བུ་གླིང་གི་ནང་སྡིངས་ཆའི་གི་ནང་ལ་ད་ག་འདྲས་བསྐྲུན་ཐུབ་རེད། རེད་བ། འདི་གཅིག་རེད། གཉིས་པ་འདི་ང་ཚོའི་གི་རྒན་རབས་གཞོན་པ་དང་རྒན་པ་བར་ལ་གཞོན་པ་ལ་གོ་སྐབས་ཡོད་མ་རག་གི་ཡོད་མ་རེད། ད་ཁ་སང་Gen Z་འདི་གི་ནང་ལ་ཡ། ད་ལྟ་ང་རང་ཚོ་གི་གཞོན་སྐྱེས་ཧང་སང་ཡས་ཀྱི་དངོས་གནས་སྤུ་གུ་སྙན་པ་དེ་འདྲ་འདུག་འདི་ནང་ལ། ད་ལྟ་གཅིག་གི་ཕོ་གསར་དེ་མི་ནི་སོ་ཊ་ནས་ཡིན་ས་རེད། ཕལ་ཆེར་ཁོ་རང་སྔོན་མ་གཞོན་ནུ་ཚོགས་གཙོ་འདྲ་བོ་ཅིག་བྱེད་ཀྱི་ཡོད་ས་རེད། ད་ལྟ་ཡིན་ས་རེད། ཁོ་རང་གི་བཀའ་མོལ་གནང་སྟངས་ཤིག་དང་། ད་ནང་ད་ལྟ་བོད་པའི་གི་གཞོན་སྐྱེས་ཁ་ཤས་ཤིག་འདུག་ད་ཁོ་འདྲ་བ་གི་ཁ་ཤས་འདུག་བཀའ་མོལ་ག་འདྲས་གནང་གི་འདུག་ཧང་སང་ཡ་རེད། ཧང་སང་ཡ། ད་ཁོ་ཚོའི་གི་དྲ་རྒྱ་སྤེལ་སྟངས། SFT་དྲ་རྒྱ་གི་ཨ་ནི་བརྒྱུད་སྤེལ་གནང་སྟངས་དེ་ཚོ་གཟིགས་དང་ད། ཁ་སང་ང་ནིའུ་ཡོག་ན་ཡ་ཨ་ནི་ཊེན་ནང་ལ་ཨིན་ཇི་ཅིག་ཐུག་སོང་། ད་ང་ཚོ་རོགས་པ་དེ་འདྲ་འགྲོ་དུས་ཁོ་རང་ཁྱེད་ཚོ་United Nation་མདུན་ལ་ཕེབས་ཡིན་པས་ཟེར་སྐད་འབོད་ལ། འོ་ཡིན་ལབ་ཡིན། ཨ་ནི་ཁྱེད་རང་འདི་ག་འདྲས་ཧ་གོ་སོང་ལབ་དུས་ཨིན་སི་ཊ་ནས་ཧ་གོ་སོང་ཟེར། དེ་གིས་ཀྱི་ད་ཨིན་སི་ཊ་གྷ་རམ་བརྒྱུད་ནས་ནུས་པ་དེ་གིས་ད་ང་ཚོ་ཨིན་སི་ཊ་དེ་ཚོ་ཤུགས་ཆེ་ཡ་དེ་གཞོན་སྐྱེས་རེད་བ། གཞོན་སྐྱེས་དེ་ཚོ་གི་སྤེལ་སྟངས་དེ་ཚོ་ཧང་སང་ཡ་རེད་ཤག་ད་ང་ཚོ་གཞོན་སྐྱེས་དེ་ཚོ་ལ་ཡ་ཏོག་ཙམ་ཅིག་མཐོང་སྤྲད་ནས་ཡ་དེ་ཚོ་ལ་ཡ་སྡིངས་ཆ་སྤྲད་ཐུབ་པ་ཡིན་ན་དེ་ཚོ་གི་ཏན་ཏན་ང་ཚོ་ཡ་ད་དུས་རབས་འགྱུར་བ་ཐེབས་ཀྱི་ཡོད་རེད་བ། ང་ཚོ་ཆབ་སྲིད་ཟེར་ཡིན་དེ་geopolitics shift་དེ་ཚོ་ད་ལྟ་དང་སང་ཉིན་བར་དུ་ལ་ཁྱད་པར་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་གང་ལ་ང་ཚོའི་གི་སྐབས་དང་དུས་ལ་ཡ་ཨ་ནི་བེད་སྤྱོད་བཏང་ཡ་དང་ལག་ལེན་བསྟར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་ད་ལྟའི་ཐོག་ལ་ཡ་ང་ཚོ་དབུ་མ་དང་རང་བཙན་ག་རེ་བྱས་ནས་ཅིག་འདི་བྱེད་དགོས་བྱེད་དགོས་ཡ་ཁོ་རང་ཡོད་མ་རེད། ད་འགྲོ་དགོས་རེད་ད། ག་ས་ག་ནས་འཐབ་རྩོད་བྱེད་དགོས་རེད་ད། ཐབས་ལམ་འཚོལ་དགོས་རེད། རེད་བ། ད་འདི་སོ་སོ་གི་འདི་ཡིན། ཚོར་བ་དང་འབྲེལ་ཏེ་ཨ་ནི་ད་རིང་མྱོང་ཚོར་འདི་རེད་བ། ནིའུ་ཡོག་ལ་ཧང་སང་ཡ། ནིའུ་ཡོག་གི་མི་མང་འདི་ཚོ་སྔོན་མ་འདྲ་བ་ཡིན་ན་ང་རང་གི་ཏོག་ཙམ་ཅིག་ཨོ་ད་དཀོན་མཆོག་གསུམ་ཏོག་ཙམ་ཅིག་རི་ཛརབ་དེ་གི་བསམ་བློ་ཅིག་སྒང་ལ་སླེབས་ཀྱི་འདུག་བ། ད་རིང་འདི་གི་ཁོང་ཚོའི་ཕྱག་ལས་གནང་སྟངས་ལྟ་ན་དང་བླངས་ཞབས་ཞུ་བ་དེ་ཚོ་ཧང་སང་ཡ་གི། ད་དངོས་གནས་ཁོ་ར་འདི་ཚོ་གི་མི་རིགས་ཀྱི་ལ་རྒྱ་སེམས་ཤུགས་ཧང་སང་ཡ་རེད། ཧང་སང་ཡ། ཁ་ཤས་དངོས་གནས་ཁོ་རང་ད་ལྟ་སྤྱི་ཟླ་7་པའི་ཏ་རིག་2་མེ་སྲེག་ཕུལ་ནས་བྱས་ད་ལྟ་བར་དུ་ཕྱག་ལས་ཉིན་མཚན་མེད་པར་གནང་བསྡད་མཁན་རེད། ཧང་སང་ཡ་རེད་དོ། ཁ་ཤས་ལས་ཀ་ལ་འགྲོ་གི་འགྲོ་གི་ཚུར་ལས་ཀ་ནས་ཚུར་ཡོང་། འདི་འདྲའི་སྐོར་ར་རྒྱག་ནས། དངོས་གནས། Hats off to you guys. ཧང་སང་ཡ་རེད། ཧང་སང་ཡ། ང་ཚོ་གནད་འགག་ཅིག་འཁེལ་དུས་སྒང་ལ། འགག་རྩ་ཅིག་འཁེལ་དུས་སྒང་ལ། ང་ཚོ་མི་མང་འདི་ཚོ་གི་སེམས་ཤུགས་དང་ལ་རྒྱ་གཟིགས་དང་། དེ་འདྲས་ཅིག་ཡོད་རེད། ད་ང་ཚོ་འདི་ལ་ག་རེ་དགོས་རེད། འདི་ལ་ཡ་འགོ་ཁྲིད་ནུས་པ་ལྡན་པ་གི་རོ་ཁ་ཕྱོགས་ཁྲིད་ཐུབ་མཁན་ཅིག་དགོས་ཡོད་ད། That's all we need. ཆབ་སྲིད་ཀྱི་འཛམ་བུ་གླིང་གི་ནང་ཆབ་སྲིད་ཀྱི་དཔོན་པོ་རྒྱལ་ཁབ་འཛིན་སྐྱོང་བྱེད་མཁན་རིམ་པ་མང་པོ་བྱུང་བ་འདི་འདྲས་ཀྱི་ནང་གི་རྒྱལ་རབས་ཀྱི་ནང་ལ་ལོ་རྒྱུས་ཀྱི་ནང་ལ་སྐད་གྲགས་ཆེ་ཡ་འདི་ཚོ་གི་རོ། John F. Kennedy, Nelson Mandela, Mahatma Gandhi, Lincoln, Abraham ལ་སོགས་པའི་གི་ད་ལི་ཌར་མང་པོ་ཅིག་གི་རོ། འདི་ཚོ་གི་ཨ་ནི་སྐབས་དང་དུས་ལ་ལས་ཀ་ག་རེ་བྱེད་དོ། དུས་ཚོད་དུས་ཚོད་ལ་ག་རེ་བྱེད་དོ། རོ། གྷན་དྷི་གི་སྐབས་ལ་ད་ནོན་ཝའི་ལེན་སི་ལབ་ཀྱི་རེད། ཨ་ཧིམ་ས། འདི་འཛམ་བུ་གླིང་གི་སྙན་གྲགས་ཆེན་པོ་ཆགས་ཡོད་ཀྱི་ནང་ལོགས་ཀྱི་བརྒྱུད་རིམ་གྱི་ནང་རྒྱ་གར་རྒྱལ་ཁབ་འདི་ལོ་200་དབྱིན་ཇི་འོག་ལ་བསྡད་པའི་སྐབས་ལ། དེ་གི་ནང་ལོགས་ལ་ཡང་ལུས་སྲོག་བཏང་མཁན། འབེན་ལ་བཙུགས་མཁན། འཐབ་རྩོད་བྱེད་མཁན། ཧང་སང་ཡའི་སྐད་གྲགས་ཆེན་པོ་དེ་འདྲ་བྱུང་ཡོད་རེད་མང་པོ། བུད་མེད་ནང་ལ་བྱུང་ཡོད་རེད། ཇཱན་སི་ཀི་རཱ་ནི་ཟེར་ཡ་དང་། དེ་འདྲ་བོ་གི་རེད་བ། འཐབ་རྩོད་མེད་པ་ལ་ང་ཚོ་གཅིག་གིས་གཅིག་ལ་བརྟེན་བསྡད་ཡོད་རེད། ག་རེ་བྱས་ནས་རྩོད་པ་རྒྱག་གི་ཡོད་རེད། ད་གཉིད་སད་ཡས་ཀྱི་དུས་ཚོད་སླེབས་ཡོད་རེད་ད། དེ་འདྲ་ཡིན་དུས་སྒང་ལ་དངོས་གནས་ཁོ་རང་ང་ཚོ་ལ་ག་རེ་ཚང་ཡོད་རེད། འགག་རྩ་ཐུག་དུས་སེམས་ཤུགས་དང་ལ་རྒྱ་དང་ཚང་མ་ཚང་གི་ཡོད་རེད། དེ་ཡིན་ན་ག་རེ་འགྲིག་གི་ཡོད་མ་རེད་ད་ལྟ། ད་ལྟ་འདི་ལ་ང་ཚོ་ཟིང་ཆ་མང་པོ་ཅིག་ད་ལྟ་བར་དུ་ཆགས་སོང་བ་སྔ་ཕྱི་བར་ག་རེ་རེད་འདི། སུ་གིས་འགྲིག་གི་ཡོད་མ་རེད། མི་མང་གིས་འགྲིག་གི་ཡོད་མ་རེད་ལབ་ན་ད་ལྟ་ལྟ་ད་ད་རྡོག་རྩ་གཅིག་སྒྲིལ་ག་འདྲའི་སྟོབས་ནུས་པ་ཆེན་པོ་འདུག་ད། སུ་གིས་འགྲིག་གི་ཡོད་མ་རེད། གང་གི་ཁ་ཤས་ཅིག་གིས་ཨ་ནི་བཅུས་ནས་ང་ཚོའི་སྤྱི་ཚོགས་ནང་ད་བར་ལ་ཡ་ལབ་རྒྱུ་གླེང་རྒྱུ་ཆགས་ཡ་དེ་ཚོ་ཚང་མ་གང་ནས་ཡོང་གི་ཡོད་རེད། དཔེར་ན། ང་རང་ཚོ་གི་སྔ་ཕྱི་བར་ལ་བོད་རྒྱལ་ལོ་རྩོད་ཆོག་གི་མ་རེད། གཅིག་བྱེད་ཆོག་གི་མ་རེད། གཉིས་བྱེད་ཆོག་གི་མ་རེད་ཟེར་ཡ་དེ་གི་གནས་སྟངས་ཅིག་ལྟ་དར་བ། ད་ང་ཚོ་འདི་ཚང་མ་ཡག་པོ་ཅིག་མ་ཞིབ་འཇུག་བྱེད་ད། བོད་རྒྱལ་ལོ་ཟེར་ཡ་དེ་ང་རང་ཚོ་གི་རྒྱལ་གླུ་ནང་ལ་ཡོད་རེད། ཨོ་གཞན་དོན་ནང་ལ་རྒྱལ་ལོ་དཔེ་མང་པོ་ཡོད་རེད། རེད་བ། ད་འདི་འདྲའི་ཅིག་ང་ཚོའི་གི་རྒྱབ་ལོགས་ནས་ཨ་ནི་བཅུས་བྱས་མི་མང་ལ་ཡ་ཨ་ནི་ནང་ཁུལ་ལ་འགལ་ཟླ་བཟོས་ཚང་མ་ད་ག་རང་ཆགས་ཀྱི་ཡོད་རེད། ད་རྡོག་རྡོག་བཤད་པ་ཡིན་ན་རེད་བ། དགོངས་དག་ད་འདི་མི་ད་རིང་གཅིག་པུ་གཅིག་ལ་ཡ་ད་རིང་ཡ་ཨ་ནི་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་གཅིག་པུ་ཡིན་བསྡད་པ་ཅིག་ཆགས་ཀྱི་ཡོད་མ་རེད། ད་ཡང་ང་རང་ཚོ་རྒྱབ་ལྗོངས་མ་རྒྱབ་བཤིག་རྒྱག་ནས་མ་ང་ཚོ་གི་མཛད་གཙོ་རྣམ་པ་གི་ཨ་ནི་གནས་སྟངས་འདི་བྱས། དེ་ནི་མ་བྱས་བྱས་ད་ང་རང་ཚོ་ཞིབ་འཇུག་བྱེད་ད་རེད་བ། ད་ལྟ་བར་ལ་ཡ་ང་ཚོ་བར་དུ་འགལ་ཟླ་མང་པོ་ཆགས་ཡ་འདི་ག་འདྲས་ཆགས་རེད་རེད་བ། ང་ཚོ་ག་རེ་བྱས་ནས་རྩོད་རྒྱག་གི་ཡོད་རེད་ནང་ཁུལ་ལ། རྒྱ་ཁ་གཏད་བཅག་ས་ཕར་ཁ་གཏད་ནས་ཁ་གཏད་ག་རེ་བྱས་ནས་བཅག་ཐུབ་ཀྱི་ཡོད་མ་རེད། ད་ལྟ་བར་དུ་ལོ་འདི་ག་ཅིག་ནུས་པ་མེད་པ་ང་ཚོ་འདི་འདྲས་བསྡད་ཡོད་རེད་བ། ད་ག་རེ་བྱས་ནས་ཆགས་རེད། ང་ཚོ་འདི་ག་ལོ་གྱོང་རག་ཡོད་རེད། ད་འཐབ་རྩོད་ལ་འདི་ག་གྱོང་རག་ཡོད་རེད། ང་ཚོའི་གཞུང་གི་ལངས་ཕྱོགས། སྐྱབས་བཅོལ་གཞུང་གི་ལངས་ཕྱོགས་ལྟ་བ་ཚང་མ་དབུ་མའི་ལམ་འདི་མ་གཏོགས་ཐབས་ལམ་མེད་པ་འདི་ང་རང་ཚོ་གི་ད་ག་རང་གི་གཞི་རྩ་སྒང་ལ་ཡོད་དེ་རེད། ཡིན་ན་འཐབ་རྩོད་མ་བྱེད་ཟེར་ཡ་དང་གཅིག་ཡོད་མ་རེད་གཉིས་ཡོད་མ་རེད་གཅིག་བྱེད་ཆོག་མ་ཟེར་ཡ་དེ་ཚོ་ཧང་སང་ཡས་ཀྱི་ང་ཚོ་ལ་ཡ་ནང་ཁུལ་ལ་ཡ་ད་རྐང་པ་བཅག་གི་ཡོད་རེད། འོ་ད་འདི་རིང་པོ་མ་འགོར་བའི་ཐོག་ནས་ཚང་མ་ལ་མཐའ་སྡོམ་ག་རེ་ཞུ་ཡ་ལབ་ན་ང་ཚོ་བོད་རིགས་སྤུན་ཟླ་ཚང་མ་ད་ད་རེས་ནས་ཡ་བསམ་བློ་ཡག་པོ་ཞིག་བཏང་ནས་རེད་བ། འཐབ་རྩོད་བྱེད་མཁན་དཀའ་ལས་རྒྱག་མཁན་སུ་འདྲ་བྱོས་ན་ཐུགས་རྗེ་ཆེ་ཞུ་ཡ་རེད། བྱེད་རྐྱང་བྱེད་གནང་རྐྱང་བྱེད། རེད་བ། ང་ཚོ་ལམ་ཁ་ཅིག་སླེབས་ཀྱི་རེད། མཆོང་ཕར་མ་བྱས་པ་ཡིན་ན་ང་ཚོ་ལམ་ཁ་འདི་རྙེད་ཀྱི་མ་རེད། ངེས་པ་རྙེད་ཀྱི་མ་རེད། རེད་བ། ནང་ཁུལ་གྱི་རྩོད་རྙོག་དེ་ཕར་བཞག་དེ་འདྲ་བྱས་ན་ང་ཚོའི་ནང་ཁུལ་ལ་ཡ་འཆམ་མཐུན་གྱི་དཀའ་ངལ་འཕྲད་ཀྱི་མ་རེད། གང་ལྟར་འཛམ་བུ་གླིང་འདི་གི་ནང་ལ་ང་རང་ཚོ་ག་བ་བསྡད་ཡོད་ན་གི་གང་ལྟར་མཐར་ཐུག་ས་འདི་བོད་མི་རིགས་ཟེར་མཁན་འདི་ཨ་ནི་རིགས་གཅིག་འདི་རིགས་རྒྱུད་གཅིག་འདི་ཡ་ང་རང་ཚོ་གཅིག་ཐོག་ལ་མེད་པ་ཡིན་ན་ག་བ་ལ་ཡིན་ན་དཀའ་ངལ་འཕྲད་ཀྱི་རེད་ད། གང་ཡིན་ཟེར་ན་མཐའ་མ་འདི་ང་རང་ཚོ་གི་རིགས་འདི་ང་རང་ཚོ་རིགས་རང་རེད་མ་གཏོགས་གཅིག་གི་མི་རིགས་གཞན་པ་མཉམ་པོ་འདྲེས་ནས་ང་ཚོ་བསྡད་ཐུབ་ཀྱི་ཡོད་མ་རེད་ད། ཤི་དུས་ཡིན་ནའི་རེད། རེད་བ། གསོན་དུས་ཡིན་ནའི་རེད་རེད་བ། མཐའ་མ་དེ་ང་རང་ཚོ་མི་རིགས་ཀྱི་མཉམ་དུ་ལ་ཡ་ག་རེ་ཡིན་ནའི་སྐྱིད་སྡུག་མཉམ་དུ་མ་བྲལ་བ་ལ་ཁ་ས་བྲལ་ནས་འགྲོ་ཡ་དེ་འདྲ་ཡོད་མ་རེད། ག་འདྲ་མོ་ག་འདྲ་བྱས་ནས་རེད་བ། ཕྱོགས་གཅིག་ནས་ད་རིང་འདི་རྒྱ་ནག་གིས་འདི་བཞག་པ་འདི་ལ་རེད་བ། ང་ཚོ་ལ་ཡ་ད་ཅིག་མང་པོ་ཅིག་ལམ་ཁ་དང་མ་སོང་ནས་གསར་པ་རྙེད་ཀྱི་རེད་བསམ་གྱི་འདུག་རེད་བ། ད་ལྟ་ད་འདུག་འགྱུར་ལྡོག་ཐེབས་དེ་རེད། འདུག་ཟེར་ཉི་མ་ཉི་མ་འགྲོ་ནས་བདུན་ཕྲག་ཟླ་བ་ཅིག་རེད་བ། འགྱུར་ལྡོག་ཆེ་རེད། སྔོན་མ་བོད་ནང་ལ་ཡ་ད་80 གྱ་གྲངས་འདུག་ལ་ཡ་ད་གནས་སྟངས་ག་འདྲས་ཡོད། རྒྱ་ནག་གིས་ཆོས་བྱེད་མ་བཅུག་པ་དང་མང་པོ་ཅིག་དམ་དྲག་སྐབས་ལ་བོད་པ་འདི་ཚོ་ཨ་ནི་སོ་སོ་ནང་ལ་ལས་ཀ་བྱེད་ཚར་བའི་རྗེས་ལ་ནང་སླེབས་དུས་མཚན་ལ་ཡ་ད་ཉིན་གུང་ལས་ཀ་འགྲོ་ཐང་ཆད་རུ་མཚན་ལ་ཡ་ཨ་ནི་ཡིབ་ནས་ཆོས་བྱེད་མཁན་ག་ཚད་ཤུགས་ཆེན་པོ་ཡོད་རེད། ད་ཕྱིས་སུ་དེ་ནས་ག་ལེ་ག་ལེ་ག་ལེ་རྒྱ་ནག་གི་ཡང་དེ་ལྷོད་ཡངས་ཆགས་ཡོང་དུས་སྒང་ལ། ད་དུས་སྐབས་ལ་ཆོས་བྱེད་མཁན་ཞུ་བར་ད། ལྷོད་ཡངས་ཆགས་དུས་སྒང་ལ་ཆོས་བྱེད་མཁན་ཡོད་མ་རེད་ད། ཞེ་དྲག་དམ་དྲག་བྱས་ན་ཁྱད་པར་འདི་འདྲའི་ཅིག་གནས་སྟངས་ད་མི་གི་བསམ་བློ་བཏང་སྟངས་འདི་འདྲའི་ཅིག་གི་གནས་སྟངས་འདི་འདྲ་སླེབས་ཡོང་གི་འདུག་ད་ང་རང་ཚོ་གི་མི་རིགས་ཀྱི་ལ་རྒྱ་ཡོད་དུས་སྒང་ལ་ད་བྱས་ཆོག་གི་མ་རེད་ཟེར་དུས་སྒང་ལ་ང་ཚོ་སེམས་ཀྱི་ནང་ལ་ན་ཚ་ག་ཚད་སླེབས་ཀྱི་འདུག་ད་མི་རིགས་ཀྱི་ཐོག་ལ་ལ་རྒྱ་ཤུགས་ཆེ་རུ་འགྲོ་གི་རེད། འོ་དེ་འདྲའི་མཐའ་སྡོམ་ད་ཚང་མ་རིང་པོ་མ་འགོར་ཐོག་ནས་ཚང་མ་ལ་ཡ་ཨ་ནི་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན་རོ། ཨ་ནི་འཆམ་མཐུན། ད་ང་ཚོ་སྔར་ལས་ལྷག་ང་ཚོ་བོད་རིགས་སྤུན་ཟླ་གཅིག་པ་ཡིན་དུས་སྒང་ལ་འཆམ་མཐུན་འདི་གལ་ཆེན་པོ་ཞུ་རེད།